ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་ང་ཚོ་ནོར་བུ་གླིང་ག་གི་གེ་ཊི་འདི་རེད། ད་དེ་ང་ཚོ་ནོར་བུ་གླིང་ག་གི་རྒྱལ་སྒོ་དེ་རེད་ར། ང་ཚོ་ཅོ་ཅོ་ཡག་པོ་ཞིག་ཡོད་རེད། འོ་འདི་ཚོང་ཁང་རེད། ཅོ་ཅོ་མིང་ལ་ག་རེ་ལབ་ན། ཅོ་དུར་ག་གི་ཚོང་ཁང་རེད། དེ་ཅོ་དུར་ག་གི་ཚོང་ཁང་། ཅ་ལག་ནང་དཔེ་སྙིང་རྗེ་མོ་ཡོད་རེད། ད་དཔེ་ཡག་པོ་ཡོད་རེད། རྣམ་པ་ཚོ་སུ་གཟིགས་དགོས་ཡོད་ནི། འདི་ཕེབས་ན་ནོར་བུ་གླིང་ག་ལ་ཕེབས་ན་དེ་ཅོ་དུར་ག་གི་ཅ་ལག་ནང་ཚོ་དེ། Vajra Tibetan དཔེ་ག་རེ། Vajra Tibetan Handicraft. Vajra Tibetan Handicraft རེད་ལ་སྲ། འདི། དེ་ཚོ་ཚང་མ་དེ་འདི་ག་རེ་ཀི་རིང་ར། ཀི་རིང་། ཀི་རིང་དེ་སྙིང་རྗེ་མོ་འདྲ་འདུག་དེ། རྒྱ་སྐད་རྒྱག་ལ་བལྟས་ཚེ། རྒྱ་སྐད་རྒྱག་པཱ་ལགས་ལ་ད་ནི་རྒྱ་སྐད་རྒྱག་ད། ལེ་ཀ་སི་ཊ་མར། अभी आप लोग जो भी यहाँ आना चाहे नोरबुलिंका में, यहाँ चो दुर्गा की दुकान में आ सकते हैं। यहाँ पर अच्छे अच्छे सामान है, गिफ्ट आइटम, जैसे ये देखो बुद्धा है, टशी तागे है, मणि है। दुकान बहुत अच्छा है और दुकान का मालिक है चुजो। नमस्ते। दुकान का नाम क्या है? Vajra Tibetan Handicraft Jewelry. Vajra Tibetan Handicraft Jewelry है। बहुत अच्छा अच्छा सामान है यहाँ पर, ज्वेलरी है सब, जैसे लेडीज लोग को पसंद हो तो ज्वेलरी कुछ भी डाल सकते हो, ये सभी है ज्वेलरी। और देखो इयररिंग्स, इयररिंग्स भी बहुत अच्छा अच्छा है यहाँ पर। और ये सभी गले के लिए आइटम्स है और हाथ के लिए बीड्स भी सभी है। ये हाथ ར་འདི་ལག་པར་རྒྱག་ཡ་འདི་ར། ལག་པར་བཏགས་ཡ་འདི་ཚང་མ་བྷི་རེ་སི་ལེ་ཊི་སྙིང་རྗེ་མོ་འདྲ་འདུག་ཚང་མ། འདི་ནོར་བུ་གླིང་ག་གི་གེ་ཊི་ཕྱི་ལོགས་འདི་ག་རང་ལ་ཡོད་རེད། ད་རེས་དེ་ཅོ་དུར་ག་གི་ཚོང་ཁང་སླེབས་པ། འདི་ཅ་ལག་ཚང་མ་དཔེ་ཡག་པོ་འདུག་རྣམ་པ་ཚོ་གལ་སྲིད་གཟིགས་འོས་ན་ར། ཨ་ནི་དེ་ནོར་བུ་གླིང་ག་གི་གེ་ཊི་གི་ཁ་ཐུག་དེ་རེད་ཤག་ཚོང་ཁང་། ཨ་ནི་དེ་ནོར་བུ་གླིང་ག་ཕ་གི་འདུག་དེ་གེ་ཊི། འོ་འདི་ཁ་ཐུག་དེ་ལ་རེད་ཤག་དེ། པཱ་ལགས་ང་གཉིས་ད་ལྟ་སླེབས་ཡིན། ཅོ་ཅོ་ཚོང་ཁང་སླེབས་ཡིན་པ། རེད་ད། ད་པཱ་ལགས་ང་གཉིས་མེག་ལོར་འགྲོ་ཡ་ཡིན། ད་ད་ལྟ་ཨ་ནི་ད་ད་ལྟ་འགྲོ་གི་འགྲོ་གི་དེ་ཅོ་དུར་ག་ཐུག་ས། ཨ་ནི་ཚོང་ཁང་ལ་སླེབས་ཡིན་པ། ཅོ་དུར་ག་གི་ཚོང་ཁང་ལ། འདི་རེད་ཤག་དེ་Vajra Tibetan Handicraft རེད་ཤག་འདི་གྲོགས་པོ་གཉིས། ལོ་མང་པོ་ཅིག་ལ་ཐུག་ཡིན་ས་རེད་གྲོགས་པོ་གཉིས། རེད་རེད་རེད། ལོ་མང་པོ་ཐུག་ཡོད་མ་རེད། बहुत साल मिला ही नहीं है हम दोनों। हाँ। आज साल में मिला है। बिछड़ा हुआ यार मिल गया। हाँ जी। कुंभ के मेले में बिछड़ गए थे। कुंभ के मेले में। अच्छा, अच्छा। कुंभ के मेले में गुम हुआ था, आज मिला। आज मिला है। इसलिए बहुत। ད་འགྲོ་པཱ་ལགས་གཉིས་ལེ་ཊི་ཆགས་འདུག་ཡ། ཡ་ཡ་ཅོ་ཅོ། བའི། ཨོ་ཁེ་བའི། ཨོ་ཁེ་ཅོ། འདི་ནོར་བུ་གླིང་ག་འདི་རེད། Good morning ཚང་མ་ལ། བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རེས་པཱ་ལགས་ང་གཉིས་ཡ་མེག་ལོར་ལ་འགྲོ་བསྡད་ཡོད། མེག་ལོར་ལ་ལས་ཀ་ཆུང་ཆུང་ཞིག་ཡོད། ཨ་ནི་འོན་ཏེ་ད་འཁྱམ་མའི་ཞོར་ལ་འགྲོ་བསྡད་ཡོད། ད་པཱ་ལགས་མེག་ལོར་འཁྱམ་སྙིང་འདོད་འདུག་ལ་ས་ད་རེས། འོན་ཏེ་ད་རེས་པཱ་ལགས་མེག་ལོར་ལ་ཁྲིད་འགྲོ་བསྡད་ཡོད་ར། ཉི་མ་དཔེ་ཡག་པོ་འདུག་ཉི་མ་དཔེ་ཡག་པོ་འདུག་ལེ། ཉི་མ་དཔེ་ཚ་བོ། ད་ཉི་འོ་ད། གནམ་གཤིས་དཔེ་ཡག་པོ་འདུག་ད་ད་རེས་གནམ་གཤིས་ར་ཉི་མ། ཉི་མ་ཉིན་གུང་གཅིག་ཉི་མ་སྟོན་དུས་ཡང་ཉི་མ་དཔེ་ཚ་བོ་འདུག་ད་དེ་ལ་ར། ཉི་མ་ཡོད་ཚ་བོ་འདུག་ད་ད་ལྟ་ད་ཨོཕ་འདུག་ད་ལྟ་ཞོགས་ཀས་ར། ད་ལྟ་འགྲོ་དེ་ད་པཱ་ལགས་གཉིས་ད་རེས་པཱ་ལགས་ང་གཉིས་ར། ག་རི་དང་འདྲ་གད་གོ་ཞིག་ཡོད་མ་རེད། ད་ད་འདྲ་སྨ་འགྲོ་ར་ཕ་ཏི་པུར་ཅོག་ནས་ན་ང་ཚོ་པཱ་ལགས་ང་གཉིས་བཱས་ནང་འགྲོ་ཡ་ཡིན་ད་ད་རེས་ར་པཱ་ལགས། ད་རེས་པཱ་ལགས་གཉིས་བཱས་ནང་འགྲོ་རེད། ད་རེས་པཱ་ལགས་གཉིས་བཱས་ནང་ལ་འགྲོ་ཡ་ཡིན་མེག་ལོར་ལ། ཨ་ནི་དཀྱིལ་མ་ལ་ཡང་ལིཕ་རག་ན་ལིཕ་ནང་འགྲོ་ཡ་ཡིན། ལིཕ་མ་རག་ན་ཨ་ནི་བཱས་ནང་འགྲོ། ཨ་ནི་ཤོད་ནི་ཡ་ག་འདྲ་འགྲོ་འདུག་ལྟ་ཡ་ཡིན་ར་རྡ་རམ་ས་ལ་ནི། ཡ་ཡ་ད་འགྲོ་དེ། ཨ་ནི་མ་ཕ་ཏི་པུར་ཅོག་བཱས་ནང་འཛུལ་ར་ཨ་ནི་སྟོན་གོ། ནོར་བུ་གླིང་ག་ནས་ར་ད་ཤོད་ར་པཱ་ལགས། ད་རེས་ངའི་ཀེམ་ར་མེན་པཱ་ལགས་ཆགས་ད་པཱ་ལགས། ད་པཱ་ལགས་མིག་གི་གཤག་བཅོས་བཏང་ས་ར་མིག་གསལ་པོ་མཐོང་གོ་ར། འོན་ཏེ་ཀེམ་ར་མེན་བྱེད་བཅུག་ཡིན་པ། གཞན་པ་ཁ་ཚིག་མིག་མ་མཐོང་ངེས་ལ་ར་ཀེམ་ར་མེན་བྱེད་བཅུག་ར། པཱ་ལགས་ཀྱི་ར་པར་ག་འདྲ་རྒྱག་གི་འདུག་བ། ཁ་ཤས་མགོ་ཐེ་ཡོད་མ་ར། ཁ་ཤས་རྐང་པ་ཡོད་མ་ར། ཁ་ཤས་གཟུགས་པོ་ཕྱེད་ཀ་ཨེ་འདྲ་འགྲོ་གི་འདུག་ད་མིག་གཤག་བཅོས་བཏང་ས་ར་ད་མིག་དཔེ་ཡག་པོ་མཐོང་གོ་འདུག་ལ་ས་ར། འོན་ཏེ་ད་རེས་ཀེམ་ར་མེན་བྱེད་བཅུག་ཡིན་པ། ཨ་ནི་ད་ད་ལྟ་ང་ཚོ་ནོར་བུ་གླིང་ག་ནས་ར་ཕ་ཏི་པུར་ཅོག་བར་དུ་གོམ་པ་ཚུར་འགྲོ་ན་སྐར་མ་10་འགོར་གོ་རེད། ཨ་ནི་འོན་ཏེ་པཱ་ལགས་ང་གཉིས་ད་ལྟ་གོམ་པ་ཚུར་སླེབས་ཡིན་ར། ད་ཕ་ཏི་པུར་ཅོག་སླེབས་རོ། ཨ་ནི་དེའི་རྗེས་ནས་ང་ཚོ་བཱས་ནང་འགྲོ་ཡ་ཡིན། ངས་བཱས་ནང་འཛུལ་གི་ར་ངས་སྟོན་གོ། ཨ་ནི་ཕེབས་ཤོག་ཨེ་འདྲའི་ག་རི་མང་པོ་ལངས་འདུག་འདི་ཚང་མ་ར། འདི་མོ་ཊ་མང་པོ་ལངས་འདུག་འདི་ཚང་མ་འདི་རེད། པཱ་ལགས་ཤོད་འགྲོ་གི་འགྲོ་གི་བྱེད་ད། འདི་མོ་ཊ་མང་པོ་ལངས་འདུག་འདི་ཚང་མ་ཨིན་ཇི་སློབ་གྲྭ་ཕྲུ་གུ། ཨིན་ཇི་སློབ་གྲྭ་རེད། ད་Sacred Heart School ག་ཅིག་རེད། འདི་སློབ་གྲྭ་བྷས་རེད། གང་ཟག་སློབ་གྲྭ་ཕྲུ་གུ་ག་ཅིག་རེད། ད་འདི་གང་ཟག་འདི་སློབ་གྲྭ་འདི་ཡང་ཆེན་པོ་བྱས་སློབ་གྲྭ་ཡག་པོ་ཡོད་རེད། འདི་Sacred Heart ཨིན་ཇི་སློབ་གྲྭ་Sacred House ཟེར་ན་འདི་རེད། Sacred House མ་ད་Sacred Heart School། Sacred Heart། ཨིན་ཇི་སློབ་གྲྭ། Sacred House འདི་རེད། སློབ་གྲྭ་མོ་ཊ་ད་འདི་ཚང་། འདི་ཚང་མ་སློབ་གྲྭའི་མོ་ཊ་རེད་ད། ད་ཕྲུ་གུ་སྒུག་བསྡད་པ་རེད་དེ་ཚོ། ཨན་ཅིག་ལ་བས་ད་ཅི་པཱ་ལགས་ང་གཉིས་ཡོང་གི་ཡོང་གི་ར་ལང་ཀ་ལ་ར་པེ་ཤ་པེ་ཤ་ར་སི་ད་རི། སྒོར་མོ་200ས་ལ་ཟ་དེ་ཤི་དེ་ད་ཅི། སྒོར་མོ་20ཅིག་ལང་ཀ་ལ་ཟ་དེ་ཤ། སྒོར་མོ་200དེ་ས་ལ་ཟ་དེ་ཤ་ར་པཱ་ལགས་ང་གཉིས་བྷས་ཀྱི་རིན་པ་དེ། བྷས་ཀྱི་རིན་པ་ད་སྒོར་མོ་10་10ཡིན་གྱི་ར་ཤོད་པ་འདུག་རེད་ད། ཨ་ནི་ཤོད་ནི་ཡ་མེག་ལོར་འགྲོ་ར། ཨ་ནི་ད་ར་སི་ད། ཡིན་ན་གླུ་ཨེ་འདྲས་ཨེ་འདྲས་དེ་དེ་གླུ་ར་འདྲས། ཅོག་རེད། ད་འདི་ཕ་ཏེ་པུར་ཅོག་ལས་ས་སོ་ང་ཚོ་འདི། ད་འདི་ཕ་ཏེ་པུར་ཅོག་རེད་ང་ཚོ་ག་ཞིག་ར། ཨ་ནི་འདི་ཡ་ཁབ་ཏུ་འགྲོ་ན་མ་ན་ལི་ལང་ཀ་རེད། མ་ན་ལི་དང་ཅ་མུན་ཌ་དང་དེ་ཚང་མ་ལི་རེད་ར། ཨ་ནི་ང་ཚོ་ཡང་ཨེ་འདྲས་ཡ་ཁབ་ཏུ་འགྲོ་ན་ཨ་ནི་མེག་ལོར་རྡ་རམ་ས་ལ་དེ་ཚོ་ལི་རེད། ཨ་འདི་ནས་ད་ལྟ་ང་ཚོ་འདི་ནས་མར་སླེབས་ར། འདི་ནོར་བུ་གླིང་ག་ལང་ཀ་རེད་ར། ད་དེ་འདི་ཅོག་རེད། ཨ་ནི་འདི་རྡ་རམ་ས་ལ་འགྲོ་ས་ལང་ཀ། ཅ་མུན་ཌ་དང་ཨ་ནི་མ་ན་ལི་འགྲོ་ས་ལང་ཀ། ཨ་འདི་ནོར་བུ་གླིང་ག་ལང་ཀ། འདི་ཕ་ཏེ་པུར་ཅོག་ལེགས་ས་དེ་ལ། ང་ཚོ་ད་ལྟ་འདི་བྷས་ཕི་གེ་དེ་དགོས་ཡས་རེད། འདི་བྷས་དགོས་ས་དེ་འདུག་ཨ་ཧོན་འདི་རེད། ད་དེ་འགྲོ་ཡིན་པ། ཕ་ལ་ཤོག་ད་བྷས་སླེབས་སོང་། ལང་བསྡད་ས་དེ། པཱ་ལགས། བྷས་ནང་མ་འགྲོ་འགྲོ། ད་ད་རེས་བྷས་ཀྱི་ཨེགས་པི་རི་ཡན་སི་ལེན་རེད་ཡ། ད་ད་ལྟ་བྷས་ནང་འགྲོ་དེ་དེ་པཱ་ལགས་གཉིས། ད་རྒྱུན་རིང་པོ་ཅིག་འགྲོ་གི་ད་བྷས་ནང་ལ། ཨ་བསྡད་ས་རག་སོང་རེད་ད། བྷས་ནང་ལ་སྒོར་མོ་འདི་རེད་ཤག་མི་གཅིག་ལ་སྒོར་མོ་10རེད་ཤག་བཤད་པ་འདུག་ར། རྡ་རམ་ས་བཤད་པ་སྒོར་མོ་10རེད་ཤག་ད་ཤོད་ལ་སླེབས་སོང་། ད་རྡ་རམ་ས་ལ་ཤོད་སླེབས་སོང་། ད་འདི་རྡ་རམ་ས་ལ་ཤོད་རེད། ཊེག་སི་ཊེག་སི་ལ་འགྲོ་ཡ་ད་འདི་ནི་ཡ། भैया, मैक्लोडगंज। हाँ? 200 नहीं है। 250 कब से हुआ? 200 है ना? 250? 200 सुना था। 200 2 साल पहले था। ད་ད་ལྟ་ང་གཉིས་པཱ་ལགས་ང་གཉིས་ར་བྷས་ནས་བབས་ད་ཊེག་སི་སླེབས་ཡིན། ཨ་ནི་ཊེག་སི་ནང་ལ་ད་འདི་ནས་ཡང་སྒོར་མོ་200། ཊེག་སི་ནང་སྒོར་མོ་250རེད་ཤག་ད་འདི་ཡང་མེག་ལོར་བར་དུ་ར་རྡ་རམ་ས་ལ་ང་ཚོ་ནོར་བུ་གླིང་ག་ཕ་ཏེ་པུར་ཅོག་ནས་རྡ་རམ་ས་ལ་ཤོད་བར་དུ་ར་འདི་རེད་ཤག་བྷས་ནང་ལ་སྒོར་མོ་10རེད་ཤག་ཊི་ཀ་ཊི་མི་གཅིག་ལ། ཨ་ནི་སྐར་མ་15འགོར་གི་འདུག་ར། སྐར་མ་15ལ་ནི་སྐར་མ་ག་ཚོད་འགོར། 15 20འདྲ་བོ་ཞིག་འགོར་རེད་ཟེར་ར། སྒོར་མོ་10རེད་ཤག་ཊི་ཀ་ཊི་མི་གཅིག་ལ། ཨ་ནི་ད་ཤོད་ནས་ཡ་མེག་ལོར་བར་དུ་སྒོར་མོ་250རེད་ཤག་ཊེག་སི་ནང་ཡན་ད་ཇིབ་པི་འགྲོ་གོ་ར་ད་ཡང་གོང་ཁེ་བོ་ཅིག་འགྲོ་ན་ར་སྒོར་མོ་ག་ཚོད་ད་20འདྲ་བོ་ཡིན་ས་རེད་ད་དེང་སང་། 20ཡིན་ན་30ཡིན་ན་ཧ་མ་སི་ར་ཨེ་འདྲ་འདྲ་བོ་ཞིག་ལེན་གྱི་རེད། ད་ཤོད་ནས་ཡ་ཇིབ་ད་མི་མང་པོ་ཚང་རྒྱ་མཉམ་དུ་འགྲོ་ན་ར། པཱ་ལགས་ང་གཉིས་ད་ལྟ་ད་ཊེག་སི་ལེན་ཤག་ཡིན། ད་དེ་ནས་ཡ་འགྲོ་དེ་ཨ་ནི་མེག་ལོར་ལ་ཨ་ནི་མེག་ལོར་ལེན་ན་སྟོན་དགོས་ཨ། कल खाना पीने का भी बड़ी महंगा हो गया। चीज बढ़ रही है, हाँ, हर चीज बढ़ रहा है, क्या करें? डेली का हर चीज बढ़ रही है। हर चीज बढ़ेगा तो फिर टैक्स भी बढ़ेगा ना। पेट्रोल बढ़ गया तो टैक्स भी बढ़ेगा, है ना? और क्या, हर चीज बढ़ती है ना। बढ़ते जा रहा है आज। कम कुछ नहीं हो रहा जी। हाँ, सब ने बस बात मीठा करता है। हाँ। गरीब के लिए, गरीब के लिए, गरीब के लिए बस। अच्छा दिन आएगा, आएगा बोला, रेट तो सब बढ़ रहा है। बढ़ा रहा है। आएगा। कहाँ आएगा? ད་པཱ་ལགས་ང་གཉིས་ཞོགས་ཀས་ནས་ལེན་རོ། ད་བེང་ལས་ཀ་བེང་ག་ཅིག་ལས་ཀ་ཏིས་ཡོད། ཨ་ནི་འོ་འདི་ཚར་སོང་། ད་ད་ལྟ་དེ་བེང་ལས་ཀ་ཚང་མ་བྱེད་དེ་ཡིན་ར། ཨ་ནི་འགོར་སོང་། ད་ཚར་སོང་། ད་དེ་རྗེས་ལ་ཨ་ནི་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན། ད་པཱ་ལགས་གྲོད་ཁོག་ལྟོགས་ཡོད་ཀྱི་རེད། ཞོགས་ཀས་སླེབས་པ་ནས་ཕྱིན་ར་བེང་ནང་འཛུལ་བསྡད་ཡིན་པ། ཨ་ནི་པཱ་ལགས་ད་གྲོད་ཁོག་ལྟོགས་བསྡད་ཡོད་ཀྱི་རེད། ཁ་ལག་ཟ་འགྲོ་ལོ་པཱ་ལགས། ཡ་ཡ། ད་ཁ་ལག་ཟ་འགྲོ་ཡི། ཨ་ནི་མེག་ལོར་དེ། འདི་རེད། ད་ཅི་ནི་ད་ལྟ་ཡི་ལས་ཀ་ཏིས་ཤིག་ལས། དེ་ཅི་མི་བྱེད་དེ་རོ། ཉི་མ་ཡོད་ཡོད། ཆུ་ཚོད་ར་ད་ལྟ་འདི་ཆགས་ཚར་འདུག་དང་པོ་ད་སྐར་མ་40་ཆགས་ཚར་ཤག་གཉིས་པ་ཟིན་འགྲོ། ལ་ཏིས་མ་ཞིག་ལས་མ་སི་ད་དེ། ད་ལྟ་བེང་ལས་ཀ་ཚར་སོང་། ཨ་ནི་སླེབས་པ་ནས་ཅི་བེང་ལ་འགོར་དེ་སི་ད། ད་དེ་མེན་སི་ཀོ་ཝེར་སླེབས་སོང་། མེག་ལོར་གྱི་མེན་སི་ཀོ་ཝེར་འདི་རེད། འདི་ཀེག་དང་འདི་ཚོ་ར་ད་དེ་ལ་ཡ་ཡོད། རྒྱ་གར་ཊུ་རི་སི་འདི་ཚོ་ཡ་ཡོད་ཟ་གི་རེད། ད་དེ་ཀེག་འདི་ཚོ། ཨ་ནི་དེ་ད་ཟ་ཁང་ག་པར་འགྲོ་འདུག་ཅིག་བལྟས་རོ། ཨ་ནི་ཁ་ལག་ཟ་འགྲོ་ཡ་ཡིན། ད་མེན་སི་ཀོ་ཝེར་འདི་རེད། ཨ་ནི་ཊི་སི་ཝི་འགྲོ་ས་འདི་རོ། ཤོད་འགྲོ་ས་འདི་རེད། བག་སུ་འགྲོ་ས་འདི་རོ། ཡོད་རེད། ཟ་ཁང་ཨ་ཅག་ག་ཅིག་ར། ཨ་ཅག་ག་ཟ་ཁང་རེད། སྐད་གྲགས་ཡོད་ད་ཡང་དེ་མོག་མོག་བ་ཞིག་མོག་མོག་ཞིག་ཐུག་པ་ཧབ་ཧབ་བྱས་ཡང་ཕུལ་ཅིག་ཟ་ཁང་ཆུང་ཆུང་བྱས་སྙིང་རྗེ་མོ་ཡོད་ད། ཆུང་ཆུང་བྱས་ན་འགྲོ་རེད། ཨོ་ཙི་འགྲོ། यहाँ मैकलोड में ही होता है, देखा नहीं? པཱ་ལགས་རུ་ཇུས་གནང་སོང་། མོག་མོག་བྱས་ན། ད་པཱ་ལགས་ང་གཉིས་ཁ་ལག་ཟ་ས་ཡིན་ཏེ། ཡང་པཱ་ལགས་མི་འདི་ད་བག་སུ་འཁྱམ་ཉེ་འགྲོ་འདུག་ལ་སི་ཡང་། ད་ཡང་བག་སུ། ད་རེས་པཱ་ལགས་འདོད་པ་ག་རེ་ཡིན་ནའི་འོ་འདི་ཚང་མ་བྱེད་རྒྱུ་ཡོད་ད། ད་བག་སུ་འཁྱམ་ཉེ་འགྲོ་སོང་ད་རེས། བག་སུ་འཁྱམ་ཉེ་འགྲོ་སོང་ལ་སི། ད་བག་སུ་མ་མཐོང་ཡང་ལོ་མང་པོ་འགྲོ་སོང་ལ་སི་ར། ཉི་མ་ཚ་བོ་དཔེ་འདུག་ད་ར། ད་ཉི་མ་ཁྱི་མ་འགྲོ་ཡ་རེད་ད། ད་རེས་ད། དེ་ད་པཱ་ལགས་མཉམ་དུ་འགྲོ་དུས་བག་སུ་ལ་ར། ཨ་ནི་པཱ་ལགས་ང་ཚོ་པཱ་ལགས་འཁྱམ་ཡས་དགའ་བོ་རེད་ད། ནང་ལ་བསྡད་དགའ་བོ་ཞེ་དྲག་ཡོད་མ་རེད་ར་པཱ་ལགས། རེད་ད། འཁྱམ་ཡས་དང་གོམ་པ་རྒྱག་དཔེ་དགའ་བོ་ཡོད་རེད། ང་བསྡད་བསྡད་ན་གཉིད་ཆད་ཆོག་གི་རེད། བསྡད་བསྡད་ན་ནང་བསྡད་བསྡད་ན་གཉིད་ཁུག་ཡ་མ་ཤེས་ནི། གཉིད་ཁུག་ཡ་མི་ཤེས་ཡ་མ་རེད། ཅིག་ཕྱི་ལོགས་འགྲོ་ན་ཡང་ཟོག་པོ། ར་པཱ་ལགས། བསྡད་བསྡད་ན་ཡག་པོ་རེད། པཱ་ལགས་འགྲོ་ཡ་དགའ་བོ་ཡོད་ད་ག་རེ་ཡིན་ནི་གི། འོ་འདི་གི་ད་ད་ལྟ་དེ་སླེབས་རོགས་ཡང་བག་སུ་འགྲོ་ལ་ཡ་ཤ་དེ། ཅེ་ལ་སྙིང་རྗེ་མོ། Recycling makes me so happy. ལ་སྟེ། སུ་ན་སླེབས་འགྲོ་འདུག་ད། བག་སུ་ན་ད། ད་ཁྲིམས་ན་སླེབས། ཁྲིམས་ན་སླེབས་ར་དེ་སྐྱིད་པོ་བྱུང་ཡ་ཅོ། ད་ཁོ་ངོ་མ་ཤེས་པ་མི་ཕལ་ཆེར་མེད་ཀྱི་རེད་ད། ཁོ་ཝའི་རལ་དཔེ་ཆ་རེད་ཧེ་ན། आप बहुत मशहूर हो क्या यूट्यूब पे? हाँ, वो यूट्यूब पे बहुत मशहूर हो गया हमारा। पहले एक भाई था टैग कुंजो, उसके वीडियो में आप आया था ना? हाँ, तब से आप मशहूर हो गया है बहुत। आप हीरो बन गया है यूट्यूब में, हीरो। ཁོ་རང་དབང་པོ་སྙིང་རྗེ་ཏིས་ད་བདེ་བོ་ཡོད་མ་ར། ཡིན་ནི་གི་ཁོ་རང་ད་ནང་ལ་ལྟ་ཡ་ཆེད་དུ་ཁོ་རང་དེ་ཤིང་ཏོག་འགྲོ་བཙོང་གི་འདུག ये कितने का है? 150། སྒོར་མོ་150་རེད། སྙིང་རྗེ་དེ་ཨེ་འདྲ་ཅིག་ལ། ये सब 150, 150, 150। अच्छा, हाय बोलो तो। वो वीडियो पूरा देखा, आपका फैमिली के बारे में भी देखा। आपका भी मिसिस है ना, वाइफ है ना, वो देखा, सब देखा। बहुत अच्छा लगा आपसे मिलके। हम ये वाला लेगा, अच्छा, एक ये लेगा, अच्छा। ཁོ་ག་འདི་སྙིང་རྗེ་ཁོ་རང་སྒོར་མོ་150་50་ལ་བཙོང་གི་འདུག་ར། ད་ངས་གཅིག་ཉོས་ཤག་གོ་ལ་ཡིན་ཁོ་དེ་དེ་དེ་ཤག ये एक लेता हूँ, अच्छा। तो कहाँ डालूँ? यहाँ पे डालूँ? इसमें डाल दिया, अच्छा। ད་འདི་ཉོས་ཡིན་ད་ལྟ་ཁོ་ས་ནས། ད་ཚང་མ་ད་ཉོ་ཐུབ་ས་མ་རེད་སྙིང་རྗེ་ཁོ་ས་ནས། ཨ་ནི་འདི་ད་ལྟ་འདི་གཅིག་ཉོས་ཡིན། Okay, bye. बहुत अच्छा लगा फिर आपसे मिलके। ओए। Okay, bye. Okay, bye. ད་ཁང་པ་ཁོ་ར་ཡོད་མང་ཆེ་ཉི་མ་ལྡི་ལི་མར་འགྲོ་དུས་ཡོད་མ་རེད་ད་ཁང་པ་ཨི་ག་སི་ར། ད་ལྡི་ལི་མར་ཁོ་ར་ཁང་པ་བེད་གོ་ཆུ་ས་ཤི་བ་ད་ཚང་མ་དེ་དུང་དོའི་ཁང་པ་གསར་པ་རྒྱག་དེ་ཤི་དེ་འདི་བ་ལ་ཡོད་མང་པོ་ཆེ་ཤི་ད། ད་མེག་ལོར་གྱི་ཁྱམས་ས་ཡོད་ནི་མེད་ནི་གཅིག་བག་སུ་དེ་ཆགས་གོ་རེད། བག་སུ་ནག་ལ་ཡི་དོ། ཨ་ནི་དེ་ཊུ་རི་སི་ནུས་ད་དེ་ཆུ་གེ་འདྲ་ཅིག་གའུ་པེ་ཆིག་དོ། ག་འདི་ལྟོས་མ་སི། པ་ལ་ཡི་དེ་ཁོང་ཚོའི་ཚོང་ཁང་ལྟོས་མ་སི་ལ་སི་ད་ལྟོས་ཨ་ལ་སི་ད་རེད། ད་དེ་ཊུ་རི་སི་ཨོ་སི་ལེ་ཤ། ཨ་འདི། སའིཌ་ནས་ཀེག་དང་འདི་བཙོང་གི་འདུག་ཞྭ་མོ་འདྲ་མ་འདྲ་དགོས་ན་དེ་ཡོད་འདུག་དེ་ཧི་མ་ཅལ་ཞྭ་མོ། ये तो मस्त है। हाँ, नहीं, देखिए, मैं अंदर जाके नहीं अच्छा लगा। ང་ཚོ་ཧི་མ་ཅལ་གྱི་ཞྭ་མོ་འདིར་ད་ལྟ་རྒྱ་གར་ག་ཧི་མ་ཅལ་ཡིན་ལབ་དུས་ཞྭ་མོ་དེ་གོན་གི་རེད། ར་བ་ལ། ཁ་ཅིག་གི་མི་ཆི། ཡིན་ནའང་བོད་པ་ཁྲོམ་ས་ཡོད་རེད། དེ་དེ་ཚོ་བོད་པ་ཁྲོམ་ས་རེད། ད་ལྟ་སྒོ་རྒྱག་འདུག་ཨ། རྒྱ་གར་དང་མཉམ་དུ་མིག་སི་ཡིན་ཟེར། འདྲ་མ་འདྲ་འདུག་ཅ་ལག་ཉི་མ་ཚ་བོ་འདུག་ཉི་མ་ཚ་བོ་འདུག་དེ་འདྲ་མ་འདྲ་བཙོང་གི་འདུག་ད་དེ་སྦྱིན་པར་ལྟ་ཡ་རེད་ཤག་འདི་མི་ད། འདི་འདུག་ཡང་འདི། འདི་འདུག་གཅིག་མོ་ཏི་ག་ཅིག་འདུག་ད་མོ་ཏི་མོ་ཏི་ག་ཅིག་སྙན་ཆུ་འདུག་དེ། སྦྱིན་པ་ལ་ཨིན་ཏྲེ་ཤིན་རྒྱ་རེད་ཤག་ཡ། སྦྱིན་པ་ལ་ཨིན་ཏྲེ་རྒྱ་ག་ཅིག་འདུག་འདྲ་མ་འདྲ་འདུག་ད། འདི་ལག་པ་ལ་ཨིན་ཏྲེ་ལྟ་ཡ་ག་ཅིག་འདུག་ད་དེ། ཨིན་ཏྲེ་ཤིན་འདྲ། འདི་ཨིན་ཏྲེ་རེད་འོང་ཟེར། ང་ཚོ་ལག་པ་སྦོམ་འདྲ་ར་ལིང་མི་འདུག་དེ། སྙན་ཆུ། འདི་སྙིང་རྗེ། འདི་ཡག་པོ་འདུག་ད། ཀི་རི་སི་ཊལ་གི་རེད་ལ། ཀི་རི་སི་ཊལ་གི་དེ་ལག་པ་ལ། ཀ་ལར་འདྲ་མ་འདྲ་འདུག་ག་ཚོད་རེད་ཨིན་ཏྲེ་ལ། སྒོར་མོ་200་རེད་ཤག་དེ་ཀི་རི་སི་ཊལ་གི་སྒོར་མོ་200། ཚོང་ཁང་ཚང་མ་གཅིག་འདྲ་བོ་རེད་རེད་དོ། ཅ་ལག་ཚང་མ། ཅ་ལག་ཚང་མ་གཅིག་པ་རེད་ཤག་ཚོང་ཁང་མང་པོ་འདུག་ད་ཡིན་ནའི་ཅ་ལག་གང་ཚ་གཅིག་པ་རེད་ཤག་ད་དེ་རྒྱ་གར་ལྷ་ཁང་འདི་རེད། བག་སུ་ནཱཐ་ལ་སླེབས་ནས་ར་དེ་རྒྱ་གར་དུ་ཚོ་དེ་ཡིན་གོ་རེད། དེ་རྒྱ་གར་ལྷ་ཁང་འདི་རེད། ཤིབ་ཇི་ག་ཅིག་ཡིན་གྱི་ར། ཤིབ་ཇི་ག་ཅིག་ཡིན་གྱི་རེད། ཁ་སང་ལོག་ཌའུན་ནས་བཞིན་དེ་ཆུ་དེ་རྒྱས་ཆོག་མི་འདུག་ད་ཆུ་རྒྱས་ཆོག་འདུག་ད་དེ། རྒྱ་གར་ནང་ཚོ་ཆུ་ནང་ཚུད་རྒྱས་དེ་ཤ་དེ། ཆུ་སྔོན་པོ་སྔོན་པོ་གཙང་པ་གཙང་མ་རེད་ཤི་པ་ལ་དེ། སུའི་མིང་པུལ། ད་འདི་ནས་ཕར་འདྲེས་འགྲོ་ན་ར། བག་སུ་ནཱཐ་གི་འདི་ཕར་ཝ་ཊར་ཕོལ་ལྟ་ཡ་ཡོད་རེད། པ་དུ་འགྲོ་ཡ་མེད། ཐག་རིང་དྲགས་འདུག་ད་ད་ཅི་ཕ་ནས་ཚུར་གོམ་པ་བཟུང་ལེ་ར་བེད་དཀའ་ལས་ཁག་སི་ར། ད་འདི་ནས་ཡར་པའི་ཞུ་ཞུ་འགྲོ་འདུག་ཝ་ཊར་ཕོལ་བར་དུ་འགྲོ་ན་ད་འདི་ལམ་ཁ་གང་ཚ་ཡར་འགྲོ་འདུག་འདྲེས་ཡར་འགྲོ་ར། བེད་གང་གང་ལ་རེད་ཤ་དེ། དཀའ་ལས་ཁག་སི་རེད། ད་འགྲོ་ཡ་མེད། འདི་ག་རང་ནས་ཝ་ཊར་ཕོལ་ལྟ་ར་ཕར་ལོག་འགྲོ་ཡ་ཡིན། ཅེས་པ་ལ་འདི་རེད་ཟེར། འདི་རེད་སོང་། Thank you, thank you. Thank you, भैया। ལམ་སོ་ར་ཆི་ང་ཡིན་དེ་དུང་ག་ར་ཡིན། པ་ལ་ལམ་སོ་ཚོ་ཡེ་ཚེ་སི་ར་ད་དེ་ཕི་རེཤ་ལམ་སོ་ར་ཤི་ཏུང་དེ་ཡོད། ཉི་མ་ཚ་པོ་དེ་ལ་གྲང་ཏིང་ཏིང་བཏུང་ནས་ཨ་ནི་སྐྱིད་པོ་ཞིག་འདུག་ད་དེ་མི་ནི་སོ་འདུག་མི་ནི་སོ། མེག་ལོར་ལ་མི་ནི་སོ་སྒོ་ཕྱེ་ཤག་ཨ་ནི་འདི་མོལ་གསར་པ་འདྲ་ཞིག་རེད། ཆུང་ཆུང་ཞིག་རེད་ཤག་ད་ལྟ། ད་མོལ་འདྲ་བོ་ཞིག་སྒོ་ཕྱེ་འདུག་པ་ལ། ཨ་ནི་མི་ནི་སོ་སྒོ་ཕྱེ་ཤག་མི་ནི་སོ། མེག་ལོར་ལ་མི་ནི་སོ་ཐེངས་དང་པོ་རེད། དེ། ཀེན་ཌལ། འདི་ཚང་མ་པར་ཕིའུམ་རེད། ང་ཚོ་རྡ་རམ་ས་ལ་སི་ཀའི་ཝེ་སྐད་གྲགས་ཚ་བོ་འདི་སླེབས་སོང་། ད་དེ་སི་ཀའི་ཝེ། ད་པཱ་ལགས་ང་གཉིས་ད་ལྟ་ག་པར་སླེབས་འདུག་ལབ་ན། ད་ལྟ་རྡ་རམ་ས་ལ་གི་སི་ཀའི་ཝེ་ལ་སླེབས་འདུག་ཨ་ནི་མི་དེ་ཚོ་ད་ལྟ་ཡར་འགྲོ་མར་འགྲོ་འགྲོ་བྱེད་བསྡད་ཤག་ར། གི་ལིང་ནང་ལ། ཨ་ནི་འོན་ཏེ་ཏིས་ལྟད་མོ་ལྟ་བསྡད་ཡིན་པ། ཨ་ནི་ང་ནི་གི་ལིང་འདི་ནང་ཅིག་འགྲོ་ཐུབ་ས་མ་རེད། ག་ཅི་ལབ་ན་ཧའིཊ་ལ་ཡ་ཡི་ཞེད་ཀྱི་ཡོད། ད་འདི་ནང་གི་ལིང་ནང་འགྲོ་ན་ཨེ་འདྲས་མར་ལྟ་དུས་ཡ་ཡི་ཞེད་ཀྱི་འདུག་ལབ་ས། མི་ཁ་ཤས་ངེད་ཀྱི་བི་ཌིའོ་འདྲ་བོ་ལྟ་ཡིན་པ་ཡ། ཁ་སང་མི་ཁ་ཤས་ག་ཅིག་ཨ་ནི་དཀྱིལ་མ་དེ་ལས་ར་འདི་གི་ལིང་འདི་དགའ་གི་འདུག་ལབ་ས་ར། ཨ་ནི་ཡ་ཡི་ཞེད་ཀྱི་འདུག་ལབ་ས་ར། ཨ་ནི་ང་ད་མིན་དེ་གཞན་ཅིག་བྱེད་ས། ནམ་རྒྱུན་ནས་ཧའིཊ་ལ་ཡ་ཡི་ཞེད་ཀྱི་ཡོད་ར། ད་ལྟ་མི་ཁ་ཤས་ཡིན་མདོག་ཁ་འགྲོ་འགྲོ་བསྡད་ཤག་ཁ་ཤས་མར་འགྲོ་གི་འདུག་ཁ་ཤས་ཡར་ཡོང་གི་འདུག་ད་གི་ལིང་འདི་ནང་འགྲོ་མཁན་ར་ད་ལྟ་འཚང་ཁ་རེད་ཤག་ཊུ་རིསི་ཊི་ཚོ་དགའ་བོ་བྱེད་ཀྱི་འདུག་མང་པོ་འགྲོ་གི་འདུག་ར། ད་ལྟ་ལན་ཁོ་ར་རེད་ཤག་ར། ད་འདི་ནང་ལ་ར། ཨ་ནི་ད་འདི་ག་རང་རེད། པཱ་ལགས་ནི་རྒྱབ་ལོགས་ལ་བསྡད་ད་པར་རྒྱག་བསྡད་ཤག་ད་ལྟ། ཨ་ནི་ད་བརྙན་ཐུང་འདི་ག་རང་ལ་མཚམས་བཞག་ཡ་ཡིན། གལ་སྲིད་རྣམ་པ་ཚོ་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་བས་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། བི་ཌིའོ་འདི་འདི་ག་རང་མཚམས་བཞག་ཡ་ཡིན། སབ་སི་ཀ་རའིབ་ཀྱི་བ་ཊན་འདི་ཡིན་གཅིག་མིན་གཅིག་མནན་རོགས་གནང་ལབ་ཡ་ཡིན། རྣམ་པ་ཚོ་ལ་ནེག་སི་ཊི་བི་ཌིའོ་ནང་ལ་མཇལ་ཡོང་། ཡ་ཡ་ད་འདི་ག་རང་ཡིན། ད་རིང་ཉི་མ་འདི་སྐྱིད་པོ་བྱུང་སོང་། པཱ་ལགས་མཉམ་དུ་ཡར་འཁྱམ་མར་འཁྱམ་བྱས་ནི་ར། ཨ་ནི་ཡ་ཡ་བཱའི་བཱའི། ཚང་མ་ནེག་སི་ཊི་བི་ཌིའོ་ནང་ལ་མཇལ་ཡོང་། ཡ་ཡ་བཱའི་བཱའི། དེ་ད་མི་དེ་ཚོ་ནི་འཚང་ཁ་རེད་ཤག་འགྲོ་ཡ་གི། ཚང་མ་ལོག་བཱའི་བཱའི་ཞུ་བྱས། ཨ་ནི་བི་ཌིའོ་འདི་ཡག་པོ་བྱུང་ན། བི་ཌིའོ་འདི་ཡག་པོ་ཡོད་ན་ལའིཀ་བྱེད་རོགས་གྱིས།